མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཁ་སང་ཟླ་བ་གཅིག་གཉིས་སྔོན་ལ་ངེད་ཀྱིས་ཕེ་སི་བུག་ནང་ལ་མང་པོ་བཤད་པ་རེད། དམག་ཁས་ལེན་གྱི་ཡིན། མདུང་སྐྱེས་པ་ཟེར་ནས་ཡོང་གི་ཡིན་ལབ་པ་རེད། ད་ཕལ་ཆེར་དམག་ཁས་ལེན་ཚར་བ་ཅིག་དང་མདུང་སྐྱེས་པ་ཟེར་ཚར་བ་ཅིག་ཡིན། དེ་གི་བརྒྱུད་རིམ་ནང་འདུག་ཅིག་ཞུ་གི་ཡིན། ཞུ་ཡས་དེ་ག་རེ་ཡིན་ཟེར་ན། ཅིག་སྟབས་ལེགས་པའི་ཆ་ལ་དངོས་གནས་ཅིག་ག་ཡིན་གུ་ཡིན་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་གི་འདུག་ད་མ་ལེགས་པའི་ཆ་ལ་ཡོང་གི་འདུག་འགའ་ཤས་ཀྱིས་དངོས་གནས་ཅིག་རེ་བ་ཆེན་པོ་ཅིག་བཞག་ས་དེ་ཚོ་ལ་ཅིག་ཁྱོན་ནས་རེ་བ་བྱེད་ས་ནོར་འདུག་བསམ་བསམ་དེ་འདྲ་སོ་སོ་སོ་ལ་དངོས་གནས་ཅིག་སེམས་ཤུགས་ཆག་ཡ་དེ་ཡོང་བསྡད་ཀྱི་འདུག་དེ་ཡིན་ན་སེམས་ཤུགས་ཆག་དགོས་ཀྱི་མི་འདུག་ཆག་གི་མེད། དུས་རྟག་ཏུ་མུ་མཐུད་ནས་ལས་ཀ་དེ་བྱེད་ཡ་ཡིན་ཞུ་ཡ་ཅིག་བྱས། ད་ཁས་ལེན་ཡ་དེ་ག་རེ་ལེན་ཡོད་རེད་ཟེར་བ་ན། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དེ་ཕྱུག་པོའི་ལམ་ཁྲིད་ཐུབ་ཀྱི་འདུག་དེང་དུས་དུས་དང་མཐུན་པའི་གི་མཉམ་རུབ་ཀྱི་འགན་འཁྱེར་ནས་ཚོང་བརྒྱབ་པ་ན། མི་རིགས་དེ་ཕྱུག་པོའི་ལམ་ཁྲིད་ཐུབ་ཀྱི་འདུག་ལབ་ཡོད་རེད། ད་ལས་གཞི་འདི་གཉིས་བོད་དོན་བདེན་མཐའ་མ་གསལ་བར་དུ་ལས་གཞི་འདི་གཉིས་ལས་ཡག་པ་གི་ལས་གཞི་ཡོད་མ་རེད་ལབ་ཡོད་རེད། དེ་ག་རེ་བྱས་ནས་ཡོད་མ་རེད་ལབ་པ་ན། ལས་གཞི་འདི་གཉིས་ཀྱི་བརྒྱུད་ནས་ང་རང་ཚོ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་དང་། ང་རང་ཚོ་གཅིག་གཅིག་ལ་ཡིད་ཆེས་སླེབས་ཀྱི་རེད་ལབ་ཡོད་རེད། ད་ང་རང་ཚོ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་ག་རེ་བྱས་ནས་དགོས་ཀྱི་རེད། ཡིད་ཆེས་ག་འདྲ་ཞིག་སླེབས་དགོས་ཀྱི་རེད་ལབ་ཡ་དེ་གང་འགྲོ་བ་ཡིན་ན། ད་སྤྱི་བཏང་གི་ང་ཚོ་ད་བོད་པ་མང་ཆེ་ཅིག་ཁ་ལ་ཡོང་བསྡད་ཀྱི་འདུག་ད་ང་ཚོ་བོད་པ་དེ་ཚར་ཚར་འདུག་ག་ལབ་ཅིག་བདེན་པ་རེད། ཕྱོགས་གཅིག་རེད། ཕྱོགས་གཞན་གཅིག་ལྟ་བས་ན། ད་ལྟ་བྱེད་པ་ན་ཞེ་པོ་བྱེད་ཀྱི་ཡོད་བསྡད་པ་ཅིག་རེད་དེ་ཤག་ད་ཡིན་པ་ན་ད་ཅིག་མི་གཅིག་གིས་རྒྱལ་ཁབ་དེ་མི་རིགས་ཆེད་དུ་ཅིག་ལས་གཞི་འདྲ་ཞིག་བསྒྲིགས། ལས་འགུལ་འདྲ་ཞིག་གྲ་སྒྲིག་བྱས་ནས་ཅིག་ཐོན་པ་ན། ག་རེ་ལབ་ཀྱི་འདུག་དང་པོ་དེ་སུ་རེད་ལབ་ཀྱི་རེད། ད་དེ་ལབ་ཆོག་གི་རེད། རྡོ་རྗེ་རེད། དོན་གྲུབ་རེད། ཡེ་ཤེས་རེད། ཚེ་རིང་ཡིན་འགྲོ། ག་རེ་ཡིན་འགྲོ། དེ་རྗེས་ལ་ཆོལ་ཁ་སྐད་ཆ་དྲིས་ཡོང་། མདོ་སྟོད་རེད། མདོ་སྨད་རེད། དབུས་གཙང་རེད་ལབ་རོགས་བྱེད། ད་ཁོང་འདི་གི་མི་ཡིན་པ་ན་ད་ཕལ་ཆེར་ཕལ་ཆེར་འགྲིག་བསྡད་པའི་བཟོ་འདྲ་ཞིག་དེ་གཞན་པ་དེ་གི་དེ་འགྲིག་ཡོད་མ་རེད་ད། སུ་གཅིག་ལ་ཉན་དགོས་ཀྱི་མེད་ལབ་ད། ཉན་མ་དགོས་ཀྱི་རྒྱུ་མཚན་དེ་ག་པར་ཤེས་དགོས་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་མ་ཤེས་གལ་ཁུར་གྱི་མེད། ད་སུ་གཅིག་ལ་བརྩི་དགོས་མེད་ལབ་ད། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ག་ཚོད་བར་དུ་རེད། ག་འདྲས་རེད་ཟེར་ནས་དྲི་བ་ཅིག་ཡོད་ད་དེ་ལ། ག་འདྲས་རེད་ལབ་པ་ན་ང་ཚོ་ཕ་མ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ཐད་ཀར་དུ་བཀའ་དྲིན་རེད། ང་ཚོ་ཡང་ཐད་ཀར་དུ་བཀའ་དྲིན་རེད། ད་ང་ཚོ་ཕྲུ་གུ་དེ་གས་དེ་ཨིན་ཌའི་རེག་རེད། ད་ཌའི་རེག་དང་ཨིན་ཌའི་རེག་གཉིས་ཀྱི་དབྱེ་བ་ཞིག་འདུག་ཕྱེ་བ་ན། རྒྱ་གར་གཞུང་དེ་ག་འདྲ་གནས་ཡོད་ཟེར་ན། ཊེག་སི་གཉིས་སྒང་གནས་ཏེ། ཌའི་རེག་ཊེག་སི་དང་ཨིན་ཌའི་རེག་ཊེག་སི། ཌའི་རེག་ཊེག་སི་དེ་ག་རེ་ལབ་པ་ན། ཨིན་ཀམ་ཊེག་སི། ཚོང་རྒྱག་ནས་ཅིག་ཁེ་བཟང་རག་ནས་ཨིན་ཀམ་ཊེག་སི་ཕའིལ་བྱས་ནས། དེ་ལ་ཌའི་རེག་ཊེག་སི་ལབ་ཀྱི་རེད། དེ་ལ་མཐོང་ཆེན་པོ་ཡོད་རེད། དེ་ལ་གཞི་བཞག་ནས་བེང་ནས་དངུལ་རག་ཡ་དང་བྱེད་ཡ་དང་མི་ཆེ་མཐོང་དང་ཞེ་པོ་རེད། རྒྱ་གར་གཞུང་ལ་ཨིན་ཀམ་ཊེག་སི་སྤྲད་མཁན་ཡིན་ལབ་མཁན་ཅིག་ཨིན་ཌའི་རེག་ཊེག་སི་དེ་GST་རེད། ཁོ་ལ་ཝེ་ལུ་གང་ཡང་ཡོད་མ་རེད། ད་ང་ཚོ་ཕྲུ་གུ་དེ་གས་དེ་ཨིན་ཌའི་རེག་རེད། སྐྱབས་མགོན་ཞལ་བཞུགས་པའི་ཉིན་མོ་ད་འགྲིག་གི་རེད་དེ། ཞལ་མ་བཞུགས་ཉིན་མོ་དེ་ཨིན་ཌའི་རེག་ཊེག་ག་ས་བཀའ་དྲིན་དེ་ག་ཚོད་བར་དུ་གནས་ཀྱི་རེད་དེ་གནས་ཀྱི་མ་རེད་ཟེར་ནས་དྲི་བ་ཆེན་པོ་ཅིག་དང་ཉེན་ཁ་ཅིག་ཡོད་རེད། དེ་ལ་གཞི་བཞག་ནས་ལས་གཞི་འདི་གི་ཉིན་གྱི་ནི་ང་རང་ཚོ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་དང་ང་རང་ཚོ་གཅིག་གཅིག་ཡིད་ཆེས་སླེབས་དགོས་རེད། དེ་བྱས། ད་བཀའ་དྲིན་གྱི་འགྲེལ་བཤད་དེ་བསྡད་བརྒྱབ། ཡིད་ཆེས་ཀྱི་འགྲེལ་བཤད་དེ་ག་པར་རྒྱག་དགོས་འདུག་ཟེར་ན། ད་ཡང་འགའ་ཤས་འདོད་པ་མ་ཁེངས་ཡོང་སྲིད་དེ་དགོངས་དག་ཞུ་ཡ་རེད་ད། ད་ང་རང་ཚོ་བོད་པ་གི་འོས་བསྡུ་ཆེན་མོ་སླེབས་དུས་ད་དེ་འདྲའི་སྒང་ལ་ད་ང་ཚོ་དབུས་གཙང་དེ་སྐད་ཆེ་ཤོས་སྐད་མང་ཤོས་རྒྱག་གི་རེད། སྤྱི་ཚོགས་ནང་ལ། མདོ་སྟོད་དེ་ཕྱོགས་ཞེན་ཆེན་པོ་ཞུ་འདུག་ཁོང་ཚོར་འཐེན་འཁྱེར་ཡོད་རེད་ལབ་བསྡད་ཡ་ཅིག་མ་གཏོགས་འཇམ་ཐིང་ངེ་ཡོད་རེད། ཁོ་རང་ཚོ་རྒན་པ་འགའ་ཤས་ཅིག་གིས་དེ་འདུག་ག་བ་བསྟན་འདེབས་འདེགས་བསྡད་ངེས་སོང་ཅིག་དེ་ཁོ་རང་ཚོ་གཅིག་གིས་གཅིག་ལ་ཡིད་ཆེས་དང་། ཁོ་རང་གཅིག་གཅིག་ལ་བཀའ་དྲིན་གྱི་ཚོར་སྣང་ཡོད་དེ་རེད། དེ་རྒྱ་ཆེ་ས་ནས་ང་ཚོ་བོད་པ་དེ་སྒང་ལ་གོ་དགོས་རེད། དེ་དུས་ཚོད་ཅིག་ལ་ཁོ་རང་ཚོ་གི་ཅིག་རྒྱུ་ཆས་ཀྱི་ཆུང་བ་དང་ཅིག་ཤེས་མཁན་གྱི་མ་ཤེས་མཁན་ལ་ཅིག་བཀའ་དྲིན་བྱས་བཞག་པ་གི་གྲུབ་འབྲས་ཤིག་རེད་དྲན་གྱི་འདུག་ངས་དེ། ད་འདི་དབུས་གཙང་ལ་སྨན་པ་མེད་ད། ཡང་འདི་ཁོང་ཁྲོ་ཟ་དགོས་མ་རེད་ད། འདི་ལ་གཞི་བཞག་ནས་ང་ཚོ་ཡར་རྒྱས་གཏང་དགོས་རེད་མ་གཏོགས་ཡང་འདི་ལ་ཅིག་ཁོང་ཁྲོ་ཟ་ནས་འདྲ་མ་འདྲ་བཤད་མཁན་ཡོད་ཀྱི་རེད། བཤད་ནས་བཤད་ཆོག་གི་རེད། དེ་ཡིན་ན་འདི་དངོས་ཡོད་གནས་སྟངས་གལ་མ་རེད། འདི་རེད། ད་འདི་གས་འདི་གཞིར་བཞག་ནས་ང་བཅར་བ་རེད། ང་རིན་པོ་ཆེ་གི་སྙན་ལ། རིན་ཆེན་མཁའ་འགྲོ་ལ་བཅར་བ་ཡིན། ཡག་པོ་ཞེ་དྲག་འདུག་ ཁྱེད་རང་འདི་ལས་གཞི་ཡག་པོ་ཞེ་དྲག་འདུག་ང་ཚོ་རྒྱབ་སྐྱོར་ག་རེ་བྱེད་དགོས་ཀྱི་རེད། བཀའ་ཕེབས་སོང་། ང་ཚོ་རེ་བ་གསུམ་ཡོད་ཞུས་པ་ཡིན། རེ་བ་དང་པོ་དེ་ཁྱེད་རང་གིས་མི་མང་ལ་ཕན་པའི་བཀའ་སློབ་ལམ་སྟོན་དང་ད་ག་ནང་བཞིན་མི་མང་ཚོར་སྣང་སྤྲད་རོགས་གྱིས། དེ་རེ་བ་དང་པོ་དེ་ཡིན། གཉིས་པ་དེ་ང་ཚོ་མི་རིགས་དེ་ཕྱུག་པོ་ལམ་ཁྲིད་དགོས་ན་བོད་ཀྱི་གསོ་བ་རིག་པ་ལ་བརྟེན་ཁྲིད་དགོས། འདི་ལ་གཅིག་མ་རྩ་ཞིག་དགོས་ཀྱི་རེད། སྨན་ཁང་བཙུགས་ཐུབ་པའི་གི་དེ་ཡིན་ལབ། མ་རྩ་ག་ཚོད་དགོས་ཀྱི་རེད་ཟེར་གྱི་འདུག་སྨན་ཁང་གཅིག་གིས་ཁྱེད་རང་སྦྱིན་བདག་ཐོན་པ་ན་སྒོར་མོ་འབུམ་18་ནས་20་བར་དུ་འགྲོ་གི་རེད་ལབ། འགྲིག་གི་འདུག་ཡིན་དང་ཡིན་ས། དེ་དངུལ་དེ་ག་རེ་བྱེད་དགོས་རེད་གསུང་གི་འདུག་དེ་ང་ཚོ་ཐོ་བརྒྱབ་ནས་འཁྱེར་འགྲོ་དགོས་ཞུས་པ་ཡིན། དེ་ལྷག་པ་ཁྱེད་ཅིག་མེད། དེ་ནས་གསུམ་པ་དེ་ད་ང་ཚོ་ཅིག་ཡར་མར་ཅིག་འགྲོ་དགོས་ཀྱི་རེད། ང་ལ་རོགས་པ་གཉིས་གསུམ་བྱས་ནས་ཁོང་ཚོ་ལ་ཅིག་གི་པོ་ཀེཊ་མ་ནི་ལ་དགོས་སྲིད་ཀྱི་རེད། ད་ལྟ་དེ་གས་ཡོད་མ་རེད་དེ། ད་ཡང་ཡར་འགྲོ་མར་འགྲོ་བྱེད་དུས་ང་ཚོ་རྩྭ་དང་ཆུ་འཐུང་ནས་འགྲོ་ཐུབ་ཡ་དེ་ཡོད་མ་རེད་བ། དེ་ཕྱིན་ཏི་སིས་དགོས་ཀྱི་རེད། དེ་འདྲ་ཅིག་རེད། རེ་བ་གསུམ་དེ་འདུག་ཟེར་བྱས། ད་འདིའི་རྗེས་ལ་གྲུབ་འབྲས་དེ་ག་པར་སྤུངས་དགོས་ཀྱི་རེད་ལབ་ཅིག་ད་གྲུབ་འབྲས་དེ་གཙོ་བོ། ང་ཚོ་གི་གྲུབ་འབྲས་དེ་ག་པར་སྤུངས་ཀྱི་རེད་ཟེར་ན་སྐྱབས་མགོན་རིན་པོ་ཆེར་ཁ་སང་གི་སྙན་ཞུ་ཕུལ་བ་རེད། སྙན་ཞུ་ཕུལ་ནས་མིང་དེ་ལ་འཚོལ་དཔྱད་སྨན་ཁང་ཟེར་བ་རེད། འཚོལ་དཔྱད་དེ་ག་རེ་འཚོལ་དགོས་ད། སྤྱི་བཏང་གི་འདྲ་མ་འདྲ་མང་པོ་འཚོལ་དགོས་ཀྱི་རེད། ཡིན་ནའང་ང་ཚོ་བོད་མིའི་སྒྲིག་འཛུགས་དེ་འཚོལ་དགོས་ད། མིང་དེ་ལ་གཞི་བཞག་ནས། ཁོ་རང་སངས་རྒྱས་རེད། འཚོལ་དཔྱད་སྨན་ཁང་ཟེར་གནང་བ་རེད། ད་དེ་མིང་དེ་ལ་ཞེ་པོ་ཅིག་དོན་དག་རྟོགས་ཡ་ཡོད་རེད་དེ། ངས་སྙན་ཞུ་འདི་ནང་ལ་ཤོག་གུ་14་འདི་དང་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེར་སྙན་ཞུ་ཞིག་ཕུལ་བ་ཡིན། ང་བཅར་གྱི་མེད། ང་ཚོ་གནད་ཡོད་མི་སྣ་མང་པོ་གིས་ཁྱེད་རང་བཅར་བ་ན་སྐྱབས་མགོན་རིན་པོ་ཆེ་མཉེས་པོ་ཞེ་དྲག་གནང་གི་རེད་ཟེར་གྱི་འདུག་ང་ལས་ཀ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ནས་ཁྱེད་རང་བཅར་གྱི་ཡིན་ཞུས་པ་ཡིན། སྙན་ཞུ་ནང་འདི་བྲིས་པ་ཡིན། ངས་ག་རེ་བསམ་གྱི་ཡོད་ཟེར་ན། ག་རེ་མཐོང་གི་འདུག་ལབ་པ་ན། ད་སྤྱི་བཏང་གི་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་དགུང་ལོ་113་14་བར་དུ་བཞུགས་ཡས་ཀྱི་ཁོ་རང་གི་བཀའ་སློབ་བཟང་པོ་ཕེབས་ཡོད་རེད། དེ་ག་རེ་བྱས་ནས་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་ཁོང་རང་གིས་དངོས་གནས་འགྲོ་བ་མིའི་རིགས་ལ། ཁོང་རང་གི་བཀའ་སློབ་ལམ་སྟོན་དང་ཁོང་རང་གི་ཅིག་ཀུན་སློང་བཟང་པོ་འདི་གི་བརྒྱུད་ནས་ཅིག་ཕན་ཐོགས་ཐུབ་ཀྱི་ཡོད་པ་དེ་ཁོ་རང་གསལ་པོ་མཁྱེན་དགོས་རེད། དེ་བྱས་ནས་ཕན་ཐོགས་འདོད་ཡོད་རེད། དེ་བྱས་ནས་ཁོ་རང་བཞུགས་ཐུབ་ཀྱི་རེད། བཞུགས་དགོས་ཀྱི་འདུག་གསུང་དགོས་རེད། དེ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་དེ་རིང་ཕེབས་ན་ཕེབས་ས་གཅིག་རེད། ལོ་15་20་རྗེས་ལ་ཕེབས་ན་ཕེབས་ས་རེད། ལོ་50་རྗེས་ལ་ཕེབས་ན་ཕེབས་ས་གཅིག་རེད་མོ། ཁོ་རང་ལ་དཀའ་ངལ་ཡོད་མ་རེད། ང་ཚོ་ནང་བཞིན་ཅིག་ཤི་འགྲོ་དུས་དངངས་སྐྲག་སྐྱེ་དགོས་དེ་ཞེད་སྣང་འཚེར་སྣང་ཅིག་གང་ཡོད་མ་རེད། དེ་གསལ་པོ་རེད། དང་པོ་དེ་ལ། གཉིས་པ་དེ་ལ། ང་རང་ཚོ་གི་བརྟན་བཞུགས་མང་པོ་ཞེ་པོ་ཅིག་བཀྱག་གི་ཡོད་རེད། བཀྱག་དགོས་ཡ་དེ། ད་ང་རང་ཚོ་བོད་པའི་གི་མི་རིགས་ཡིན་པ་ཅིག་སངས་རྒྱས་ཀྱི་འཛམ་བུ་གླིང་འདི་ནང་བཞུགས་ན། ཁོ་རང་གི་དགོངས་གཞི་གཞི་བཟུང་གི་ཅིག་བསམ་དོན་འགྲུབ་ཡ་ད་ད་ག་ནང་བཞིན་གྱི་ང་རང་ཚོ་ལ་སྤོབས་པ་ཅིག་ཡོད་རེད་ད། ང་ཚོ་གི་སངས་རྒྱས་ཅིག་འཛམ་བུ་གླིང་འདི་ནང་བཞུགས་ཡོད་རེད། དེ་ཆེ་ས་ནས་ཆུང་ས་ནས་བྱས་ན་སྐྱབས་མགོན་རིན་པོ་ཆེ་བཞུགས་ཀྱི་རིང་ལ་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད་ལ། དེ་ཅིག་སྒེར་གྱི་ཤུགས་ཆེན་པོ་ཞུ་ཐུབ་ཡོད། ང་ཚོར་དཀའ་ངལ་འཕྲད་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་མ་བཞུགས་ཉིན་མོ་ང་ཚོ་དཔེ་བསགས་ཀྱི་རེད་ལ། དེ་ཅིག་དེ་རེད། ད་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ག་རེ་དགོས་ཀྱི་རེད་ཟེར་དེ་རེད་བ། དྲི་བ། སྐྱབས་མགོན་རིན་པོ་ཆེ་ལ་ག་འདྲས་ཅིག་ལ་མཉེས་ཀྱི་ཡོད་རེད་ཟེར་ཅིག་ད་ངས་འདུག་བསམ་བཏང་བ་ན་ང་རང་ཡི་སྤུ་གུ་གསུམ་པ་བ་ཡིན། ད་ང་ཚོ་གཅིག་གི་སྤུ་གུ་གི་ཕ་མ་མཉམ་པོ་སྐད་ཆ་མང་པོ་ཡོང་དུས་སྤུ་གུ་དེས་ཡག་ག་འཇོན་པ་བྱས་ན་ཁོའི་མིང་དེ་ཡང་ནས་ཡང་སྟོན་གི་རེད། སོ་སོ་པྲའུ་ཌི་ཕིལ་ཡོད་རེད། སྤུ་གུ་སྐྱོ་བོ་བྱས་ན་ཤི་འགྲོ་དུས་སེམས་ཆགས་བྱེད་ས་དེ་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་དེ་བོད་ཀྱི་གསོ་བ་རིག་པ་ལ་བརྟེན། བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་འགྲོ་ཐུབ་པ་དང་། དེང་དུས་དུས་དང་མཐུན་པའི་མཉམ་རུབ་ཀྱི་འགན་འཁྱེར་ནས་ང་ཚོ་མི་མང་དང་མི་རིགས་དེ་ཕྱུག་པོ་ལམ་འགྲོ་བས་ན། ད་འདི་ལས་མཉེས་པ་སྐྱབས་མགོན་རིན་པོ་ཆེ་ག་རེ་ཡོང་གི་རེད། ད་ལྟ་བར་དུ་བརྟན་བཞུགས་ཕུལ་ཚད་ལས་འདི་ཡག་ག་ཡོང་གི་རེད། འདི་གསལ་པོ་རེད། ཁོ་རང་རྒྱལ་ཁབ་གཞན་པ་ཡིན། འཛམ་བུ་གླིང་རྒྱལ་ཁབ་གཞན་པ་ནང་ལ་ང་ཚོ་བོད་པའི་མི་དེ་འདི་འདྲས་བྱས་ཟིན་པྲའུ་ཌི་མཉམ་པོ་ལ་གསུང་ཐུབ་ཡ་ཅིག་རེད། ད་ག་ནང་བཞིན་གྱི་ང་ཚོ་རྐང་པ་སྒང་ལངས་མ་ཐུབ་པས་ན། ཉི་མ་སྐྱབས་མགོན་རིན་པོ་ཆེ་གནམ་གྲུ་ཞིག་ནང་ཕེབས་འགྲོ་དུས་གནམ་གྲུ་དེ་དཔེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་དཀྲུག་དཀྲུག་བཏང་འདུག་ཁོང་གསུངས་སོང་ཨ། ག་རེ་དགོངས་ཤག་ཟེར་ན། ཨ་ཁ་ང་དེ་ཁྱད་པར་འགན་འགྲོ་གི་མ་རེད། ངའི་མི་མང་དེ་ཚོ་ག་རེ་བྱེད་ཡོང་ཟེར་ན། དེའི་སེམས་ཁྲལ་དེ་ཡོང་གི་ཡིན་པ་གསལ་པོ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་མ་འོངས་པར་འཛམ་བུ་གླིང་འདི་ནས་ཡར་ཕེབས་དུས་ཅིག་བློ་བདེ་པོ་དང་ལྷོད་པོ་ཞེ་པོ་ཅིག་ཕེབས་ཡ་གི་གོ་སྐབས་དེ་ང་ཚོ་བསྐྲུན་ཐུབ་ཀྱི་འདུག་བསྐྲུན་དགོས་ཀྱི་རེད་བསམ་ཡ་འདི་རེད། དེ་ནས་ང་ཚོ་ཡ་དེ་ང་ཚོ་གི་གྲུབ་འབྲས་ག་རེ་ཐོན་པ་དེ་སྐྱབས་མགོན་རིན་པོ་ཆེ་ཡར་བཅར་ནས་ཞུས་པ་ན། ད་དེ་མི་མང་གིས་བྱས་བཞག་པའི་གི་ལས་འགུལ་ཅིག་མི་མང་གི་ལས་འགུལ་ཅིག་གི་ངོ་བོ་ཆགས་ཀྱི་རེད་མ་གཏོགས་ང་བཀྲ་ཤིས་སྟོབས་རྒྱལ་ལས་ཀ་གི་ངོ་བོ་ཆགས་ཀྱི་མ་རེད་ད། དེའི་རྗེས་ལ། བཀའ་ཤག་ནས་བཀའ་གནང་གི་ཡོད་འགྲོ། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ནས་བཀའ་གནང་གི་ཡོད་འགྲོ། ད་ག་ནང་བཞིན་གྱི་ང་ཚོ་གཅིག་གི་ལས་བྱེད། ལས་ཐོག་གི་ལས་བྱེད་དང་སྤྱི་འཐུས་བཀའ་བློན། ད་ག་ནང་བཞིན་གྱི་ཟུར་པ་མང་པོ་ཅིག་གིས་བསམ་བློ་བཏང་ནས་སྒྲོམ་གཞི་དེ་བཟོ་གི་རེད། ངས་སྒྲོམ་གཞི་ཅིག་བཟོས་ཡོད་དེ་དེ་ག་ཚོད་བར་དུ་འགྲིག་གི་ཡོད་དང་འགྲིག་གི་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། བརྒྱ་ཆ་50 60་འགྲིག་གི་ཡོད་རུང་ངས་དངོས་གནས་ཅིག་རིག་པ་བསྒྲིམས་ནས་བསམ་བློ་བཏང་བཟོས་བཞག་པ་ཅིག་དེ་ནང་ནས་འགྲིག་པ་དེ་ག་དེ་ཚུར་བཞག་མ་འགྲིག་པ་ག་ཚོད་སྟོན་དགོས་ཅིག་རེད། དེ་བྱས་ནས་མི་མང་གི་བསམ་ཚུལ་གོ་དགོས་རེད། ཚང་མས་ཀྱི་ཅིག་ཕོ་རབ་ཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་བཞག་ལས་ཞིག་ཏོ། ད་ང་ཕོ་རབ་ད་མ་རེད་ད། ཡིན་ན་ང་མི་གཅིག་གི་བསམ་བློ་བཏང་བཞག་པ་ཅིག་རེད། དེ་བྱས་ནས་མི་མང་གི་བཀའ་སློབ་ལམ་སྟོན་དགོས་ཡ་དེ་གཙོ་བོ་ནས་གཙོ་བོ་རེད། དེ་རེད། ད་འབྲེལ་བ་གསུམ་འདུག་ཞུ་གི་ཡོད། དང་པོ་དེ་ལ། ད་ག་ནང་བཞིན་གྱི་བཀའ་བློན་རིན་ཆེན་མཁའ་འགྲོ་ལགས་ནང་བཞིན་གྱི་དེ་འདྲས་མི་གསུམ་ལ་བཅར་བའི་རེ་བ་ཆེ་ཤོས་དེ་བྱས་ནས་མི་གསུམ་གྱི་འགྲིག་རེད། འབུམ་18 18་ཡོད། ད་ག་ནང་བཞིན་དེ་ལས་ལྷག་པའི་གི་རོགས་པ་ག་རེ་བྱེད་ཀྱི་ཡིན་འདུག་སྐབས་ཕེབས་དེ་རེད། ད་ལེགས་པ་ཆ་ནས་ད་མ་ལེགས་པ་ཆ་ནས་འགའ་ཤས་སྙན་ཞུ་ད་རེ་བ་བྱས་ནས་སྙན་ཞུ་དེ་ཡར་ཕུལ་བཞག་ནས་ཀློག་ཡོང་གི་འདུག་ཧ་གོ་གི་མི་འདུག་ཟེར་གི་འདུག་ད་འདི་ནང་ནས་ངས་མི་གཅིག་གི་མིང་འབོད་གི་ཡིན། གཞན་པ་འབོད་མ་དགོས་བྱས། གཅིག་སུ་རེད་ཟེར་ན། སྐུ་གསུམ་ཀུན་དགའ། ད་ལྟ་ཀུན་དགའ་ཀེ་ཧྥེ་ཟེར་ནས་མགྱོགས་པོ་ཞུ་བར་ད་དཔེ། རྡ་རམ་ས་ལ་ནང་ནས་ཕྱུག་བདག་དང་པོ་གཉིས་པ་ནང་རེད་ད་དེ། ད་ཁོ་ལ་ངས་ཕུལ་དགོས་རྒྱུ་མཚན་དེ། དང་པོ་དེ་ལ་ཕྱུག་བདག་ཡིན་པ། གཉིས་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་འབྲེལ་བ་ཤུགས་ཆེན་པོ་ག་འདྲ་ཡོད་ཟེར་ལབ་ན། ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལ་དྭགས་མ་ཕེབས་ཉི་མ་གཉིས་ཀྱི་སྔོན་ལ་སྐུ་གསུམ་ཀུན་དགའ་ག་པར་འདུག་སྐུ་གསུམ་ཀུན་དགའ་ག་པར་འདུག་སྐད་བཏང་ཤོག་གསུངས་ཤག་དེ་ནས་སྐུ་གསུམ་ཀུན་དགའ་ཁོ་རང་ཡར་བཅར་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ཁྱེད་རང་དཀའ་ངལ་དེ་འདྲ་ང་ལ་ལབ་ཤོག་དཔལ་འབྱོར་དཀའ་ངལ་གསུངས་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་གསུངས་ཤག་ཁ་སང་ཀུན་དགའ་ལགས་ཤག་ང་ལ་དཀའ་ངལ་གང་ཡང་མེད། ངའི་སྤུ་གུ་དང་མནའ་མ་དེ་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་ཡོད། འདུག་ཟེར་ཡ་གསུངས་ཤག་དེ་འདི་འགྲིག་པ་རེད། ད་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་མཉེས་པོ་གནང་སའི་མི་ཚེ་སྔོན་མའི་གི་ལས་དང་དབང་བསོད་བདེ་བསོད་ནམས་ཡོད་དེ་ངའི་མི་གཅིག་གི་ནང་ལ་ང་འདུག་བཅར་བས་ཁོ་རང་བུ་དེ་མིན་བསྟན་འཛིན་ཟེར་དེ་ཕུལ་བ་ཡིན། ནམ་རྒྱུན་ང་ཚོ་སྐད་ཆ་བཤད་རེས་འགྲིག་དུས་མ་འགྲིག་པ་གང་ཡང་མེད། དེ་བཅར་བའི་རྗེས་ལ། དང་པོ་གི་ཡི་གེ་བཅར་དུས་ཁོ་རང་ཕྱི་ལོགས་ཐོན་ཐུག་སོང་། དེ་ཕར་བཞག་པ་ཡིན། སང་ཉིན་དེ་ང་འགྲོ་བ་ཡིན། ཁོ་རང་ནང་ལ་བྱུང་ཤག་ཕོན་ནམ་བར་སྤྲད་སོང་། ནང་ལ་མི་འདུག་ལབ་ཤག་ལབ་ཤག་ང་གཏོང་ལོག་བརྒྱབ་པས། དེའི་རྗེས་ལ་ཐེངས་མ་གཅིག་གཉིས་ཤིག་བཅར་བ་ཡིན། འགྲོ་ས་རག་མ་སོང་། དེའི་རྗེས་ལམ་ཁར་ཐེངས་མ་གཅིག་གཉིས་ཤིག་ཐུག་སོང་སྟེ། དེ་ནས་དེའི་སྒང་ལ་སྐད་ཆ་བཤད། འོ་དེ་འདྲས་བྱེད་དགོས་འདུག་ངས་དེ་འདྲས་སྤྲད་ཡོད་ཟེར་ན་སྐད་ཆ་བཤད་ར་མ་སོབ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 ་ཕེབས་འགྲོ་གི་འདུག་དེ་འདྲས་ཐུག་འོང་དུས་སྒང་ལ་ཅིག་སེམས་ཤུགས་དེ་ཆག་གི་མི་འདུག་སྟེ། ང་དང་སེམས་ཤུགས་ཆག་གི་མི་འདུག་སྟེ། གཞན་པ་ན་ཞིག་སེམས་ཤུགས་ཆག་མ་ས་བ་ཅིག་མ་སྲིད་ཅིག་མི་འདུག་ཟེར་ཅིག་སྤྱི་ཚོགས་ནང་ལས་ཀ་བྱེད་ཁག་པོ་འདུག་ཟེར་ཅིག་ང་སེམས་ཤུགས་མ་ཆག་དགོས་པའི་གི་རྒྱུ་མཚན་ཡོད་དེ་ལ། ང་ལས་ཀ་བྱེད་དུས་རྒྱུ་མཚན་གསུམ་ལ་གཞི་བཞག་ནས་ལས་ཀ་བྱེད་ཀྱི་ཡོད། དང་པོ་དེ་ལྷག་བསམ། གཉིས་པ་དེ་སེམས་ཤུགས། གསུམ་པ་དེ་ཀུན་སློང་ལ་བྱེད། དེ་ང་དེ་རིང་གསལ་པོ་ཞེ་པོ་ཅིག་ཞུ་འདོད་བྱུང་། སྤྱིར་བཏང་སྐད་ཆ་མང་པོ་ཆགས་སོང་སྟེ། སྤྱིར་བཏང་གི་སེམས་ཤུགས་ལས་དེ་ང་དམག་སྒར་ནང་བསྡད་དུས་སྒང་ལ་ཁོ་མི་སེམས་ཤུགས་ཡོད་རེད་ད་ཟེར་མཁན་དེ་འདྲ་ཡོད་རེད་ད། ལས་ཀ་ཨའུ་ཙི་ཡག་པོ་བྱེད་དེ་ངས་འདི་རེད། ག་འདྲས་ན་བསམ་བསམ་ཅིག་རེད། ཁོ་སེམས་ཤུགས་དང་ལྷག་བསམ་ཡོད་རེད་ད། དེ་གཉིས་སྦྱར་ནས་ཡོང་དུས་སྒང་ལ་ངས་འགྲེལ་བཤད་རྒྱག་ཐུབ་ཀྱི་མེད། ང་ཧ་གོ་མེད་དེ་ཚོ། མཐའ་མ་དེ་ལ་ལྷག་བསམ་དེ་གཞན་ལས་ལྷག་པ་གི་བསམ་བློ་བཏང་ཐུབ་མཁན་ཅིག་ལྷག་བསམ་རེད། ད་ང་གཞན་ལས་ལྷག་པ་དེ་ག་རེ་ཡིན་ན་མིན་ན། ངའི་སྤུ་གུ་དེ་ཆེན་པོ་ཆགས་ཚར་དུས་སྒང་ལ་ད་ང་ལོ་ཡར་སླེབས་དུས་ལོ་ལ་དཔག་པའི་གི་ང་རང་གི་ཅིག་ནམ་རྒྱུན་གྱི་འཚོ་བ་སྐྱེལ་སྟངས་དང་བྱས་ནས་ལྷག་པའི་གི་བསམ་བློ་བཏང་ནས་ང་ལས་གཞི་འདི་གྲ་སྒྲིག་བྱས་པ་རེད། སེམས་ཤུགས་དེ་ག་རེ་བྱེད་དགོས་ཟེར་ན། ད་འོ་འདི་དང་འདི་འདྲ་བའི་གི་དཀའ་ངལ་འཕྲད་ཡོང་དུས་དེ་བུ་རྒྱག་རྒྱག་དེ་ངས་གདོང་ལེན་བྱེད་ཡ་ཆེད་དུ་སེམས་ཤུགས་དེ་གི་བུ་རྒྱག་རྒྱག་དེ། ཀུན་སློང་དེ་ག་རེ་བྱས་ནས་ཡག་པོ་དགོས་ཀྱི་འདུག་ཟེར་ལབ་པ་ན། ཀུན་སློང་དེ་ག་འདྲས་འགྲེལ་བཤད་རྒྱག་ན་ཀུན་སློང་ཡག་པོ་དང་སྡུག་ཅག་རེད་ད། ཀུན་སློང་ཡག་པོ་དེ་ག་འདྲས་རེད། སྡུག་ཅག་དེ་ག་འདྲས་འགྲེལ་བཤད་རྒྱག་ག་འགྲོ་བ་ན། རྒྱག་མ་ཤེས་པ་ཞིག་འདུག་ཡིན་པ་ན་ང་མི་གཅིག་ལ་ཡག་པོ་རྡོ་རྗེ་ལགས་ངས་མི་གཅིག་ལ་ཡག་པོ་བྱེད་ན་དངོས་གནས་སེམས་པ་རྣམ་དག་གིས་ཡག་པོ་བྱེད་པ་ནི་དེ་ཀུན་སློང་ཡག་པོ་རེད་དེ་ཤག་ད་ཡག་པོ་བྱེད་མདོག་མདོག་བྱས་ནས་ཡག་པོ་བྱེད་པ་ན། དེ་ཀུན་སློང་སྡུག་ཅག་རེད་ཤག་དེ་དགོངས་འགལ་མེད་པ་ཞུ་གི་ཡོད། ང་རང་ཚོ་ལས་ཐོག་སྲིད་སྐྱོང་དང་སྲིད་སྐྱོང་ཟུར་པ་གཉིས་ཀྱིས་ཡག་པོ་རང་མ་བྱེད་ཅིག་འགའ་ཤས་ཅིག་ལ་ཡག་མདོག་བྱས་ནས་ང་ཚོ་སྤྱི་ཚོགས་དེ་འདི་འདྲ་འདྲ་བཟོས་སོང་སྟེ། དེ་བྱས་ནས་ང་དེ་ཀུན་སློང་ཡག་པོ་བྱེད་དགོས་ཀྱི་ཡོད་པ་དེ་ངས་གསལ་པོ་ཧ་གོ་གི་ཡོད། དེ་བྱས་ནས་ང་ཀུན་སློང་གཙང་མ་གཙང་རྐྱང་སྒང་ལས་ཀ་བྱེད་ཀྱི་ཡོད། དེ་བྱས་ང་ལས་ཀ་དེ་འགྲུབ་ཀྱི་རེད་ཟེར་ལབ་ཀྱི་ཡོད། དེ་རིང་འདི་ཙམ་མིན། ད་ང་ཚོ་མི་ཟླ་མ་འདྲ་ལ་བཅར་གྱི་རེད། བཅར་བ་ནང་བཞིན་ང་ཚོ་ཧབ་ཏ་གཅིག་ལ་ད་ཧབ་ཏ་ཟེར་ན་ད་བདུན་ཕྲག་གཅིག་ནང་ལ་ དེ་ནི་བི་ཌིའོ་གཅིག་གཉིས་མི་སོ་སོ་གི་གནས་སྟངས་དང་མི་སོ་སོ་གི་བཀའ་སློབ་ལམ་སྟོན་གནང་བཞག་པ་དང་ད་ག་ནང་བཞིན་གྱི་འགྲིག་པ་དང་མ་འགྲིག་པ་ཚང་མ་རྣམ་པ་ཚོ་ལ་མུ་མཐུད་འདུག་ཞུ་གི་ཡིན། དེ་ནི་བཀའ་དྲིན་ཆེ། དེ་རིང་འདི་ཡིན།